ང་ཚོ་ཆུང་ཆུང་སྐབས་ལ་ཡང་དེ་ནས་ཤ་ཟ་གི་ཡོད་རེད། ལྷག་པར་དུ་དེ་ནས་དེ་ལོ་གསར་སྐབས་ལ་ལུག་གི་མགོ་དེ་ཟ། ལུག་གི་མགོ། མགོ་མང་ག་ན་མགོ་རེད་ད། ལུག་གི་མགོ་ཟ་དུས་ཟ་དེ་དུས་ཟ་ཅེ་ཞེད་སྣང་རུ་ཅིག་མེད། ད་དུང་ལུག་མིག་ཟ་ད་ལུག་མིག་དེ། མིག་དེ་དེ་རྒྱབ་ལོགས་དེ་ཚིལ་དེ་ཞིམ་པོ་ཞིག་དེ། ད་དེ་ལྟར་བསམ་བཏང་རོགས། ན་ནིང་ཞག་ལུག་གི་མགོ་ཅིག་དེ་པར་ཅིག་ནང་ལོགས་ལ་ཡ་ལོ་གསར་ག་ལུག་གི་མགོ་རེད་ཟེར་ཅིག་པར་ཅིག་མཐོང་སོང་། དེ་མཐོང་ཡོང་དུས་ང་རང་སྐྲག་ནས། ཆུང་དུས་ས་ནས་དེ་འདི་སྐབས་དེ་དུས་ས་ནས་ལུག་གི་མགོ་ཟ་མིག་ཟ་དཀོན་མཆོག་མཁྱེན་སྲིན་པོ་སྲིན་པོ་རེད་འདུག་ད་ང་སྐྱེ་བ་ལེན་རྒྱུ་རྒྱབ་ཡིན་ས་རེད་བསམ་བསམ་རོགས་ཅིག་ཆགས་འདུག་སྐྱེ་བ་འདྲ་བརྗེས་ནས་ད་དེ་དུས་བསམ་བཏང་དང་དེ་ལྟར་བསམ་བཏང་དང་འདྲ་མ་རེད། སྐབས་དེ་ལ་དཔེ་སྤྱི་ཚོགས་དེ་སོ་སོའི་སྤྱི་ཚོགས་དང་ཁོར་ཡུག་དེའི་ནང་ལ་དེ་དུ་བུ་ཟེར་མཁན་བརྩི་གི་མེད་ན་ད་ཡིན་ཤག་ཤག་རེད། ད་དེ་ལྟར་བསམ་བཏང་ད་དཔེ་སྲིན་པོ་སྲིན་པོ་རེད་འདུག་བསམ་བསམ་རེད། དེ་ནས་ཡིན་དུས་ས་ནས་གཟབ་གཟབ་མ་བྱས་ནས་སྲིན་པོ་ཧ་མ་གོ་བ་ལ་ག་ལེ་ག་ལེ་སྲིན་པོ་ཆགས་འགྲོ་ཡ་ཉེན་ཁ་འདུག་ད། ངས་དུས་རྒྱུན་ཅིག་ཟེར་གྱི་ཡོད། ང་ཚོ་འདི་ད་ལྟ་དུད་འགྲོ་བསད་ཨ་ཅི་ཨ་སྟ། ད་དུད་འགྲོ་དེ་ཅིག་ཁ་གྲག་ཡ་མེད་ཡོད་མ་རེད་པ། ད་ཁ་གྲག་ཡ་མེད་དུས་སུ་ད་དེ་གི་ད་སྣང་མེད་བཏང་བཞག་རེད་པ། ད་བདེ་སྡུག་གི་ཚོར་བ་ཡོད་རེད་ཟེར་ང་ཚོས་ཕར་ལབ་པ་ཙམ་མ་གཏོགས་པའི་ད་ག་འདྲ་ཅིག་ཁོས་ཁ་གྲག་ཐུབ་ཀྱི་མེད་ཙང་དོན་དག་རྡོག་རྡོག་ཁ་གྲག་ཐུབ་ཀྱི་མེད་ཙང་དེ་ང་ཚོས་སྣང་མེད་བཏང་བཞག་རེད་པ། ད་དེ་འདྲ་ཡིན་ག་ཅི་ཟེར་ད། ད་ཡིན་ན་ཡང་དུད་འགྲོ་དེ་ཚོ་བསད་ཅིག་གར་ཆོག་དེའི་སྐེ་བྲེགས་དེ་ནི་གར་ཆོག་དེ་ཁོག་པ་གཤགས་དེ་ནས་བྱས་ནས་པའི་ཁྲག་ཐོན་དེ་ནས་པའི་དེ་ཚོའི་གི་དོན་སྣོད་དེ་ཚོ་ཚུར་བཏོན་འདྲ་པགས་པ་བཤུས་འདྲ་མི་འདྲ་བྱས་ན་ང་ཚོར་པའི་གང་ཇི་མི་སྙམ་པ་རེད་པ་ཅིག་གང་གང་མི་བརྩི་བ་ཅིག་ད་དུང་རྒན་མོ་ར་རྒས་བསྡད་དེ་འདུག་ད་ཡིན་རྒྱུ་ཆེ་ད་དེ་ཡིན་རྒྱུ་ཆེ། ད་ཡིན་པས་ནས་དེ་འདྲས་ལ་བློ་རིམ་བཞིན་གོམས་ན་ད་ཉི་མ་གཅིག་ལ་མིའི་པགས་པ་བཤུ་གི་རེད་ད། མིའི་པགས་པ་བཤུ་གི་རེད། མིའི་ཁོག་པ་གཤག་གི་རེད། དོན་སྣོད་དེ་ཚོ་བཏོན་ཡོང་གི་རེད། དེ་ནས་མགོ་གཏུབ་གི་རེད། གོ་ག་རེ་ཟེར་ན་བློ་གོམས་སོང་ན་ད་སྐྲག་ག་མེད་པ་ཆགས་འགྲོ་རེད་བ། དམག་མི་དེ་ཚོ་དེ་འདྲས་ཟེར་འདུག་ཨ། དམག་མི་དེ་ཚོ་དང་པོ་དཔེ་དམག་རྒྱབ་སྟེ་མི་བསད་བྱས་པ་དཔེ་ཞེད་ཀྱི་འདུག་བྱེད་འདོད་མི་འདུག་ད་རྗེས་མ་ག་ལེ་ག་ལེ་བློ་གོམས་འགྲོ་ད་གང་གང་མི་འདུག་ཟེར་འདུག་ཨ། སྔོན་མ་བས་ཅིག་བདེན་པ་ཡིན་མིན་གང་ཤེས་བོད་ནས་ཚུར་དེ་ད་སྔོན་མ་དེ་དེ་59ལོ་ལ་ཡ་བོད་ནས་ཚུར་བོད་ཡོང་མཁན་ཁ་ཤས་ཅིག་ཡོད་རེད་ས། དེ་མཚོན་མི་འགྲོ་མཁན་རེད་པ་ཅིག་ཡོད་རེད་ས། བླ་མ་ཅིག་ཡོད་རེད། དེ་མཚམས་བསྡད་དུ་ཡོད་རེད་ས། དེ་ནས་དེ་གར་ས་དེ་ཁོ་རང་གི་སྤུན་ཀྱག་འདྲ་པོ་ཅིག་ད་པའི་དེ་དམག་མི་བྱས་ནས་དེ་གི་ཁོ་པའི་ཤེས་ཨ་ནི་ཁོ་རང་བླ་མ་དེ་རྩ་ལ་ཡོང་ཨ་ནི་བླ་མ་དེ་ཁྲིད་ད་མགྱོགས་སོར་ས། ད་དང་པོ་ད་སྐྱོན་ནས་ཁོ་རང་བླ་མ་ཁོ་རང་དེ་འཛིང་འོང་ཡ་ཁོ་རང་མི་འདུག་ཁོ་ནི་གོམས་ཚར་བ་ན་ས་ཀི་ཧི་ཧི་སྐྱོན་འགྲོ་འདུག་ས། ཁོ་བླ་མ་ཁོ་ནི་ཕི་ནས་ཚུར་མེ་མདའ་ནི་པའི་གར་ས་པའི་དེ་པའི་ཆར་ཕབ་པ་ནང་བཞིན་རྒྱག་འོང་འདུག་ངས་ལ་ཁོ་རང་འགྲོ་རྒྱུ་བྱས་ན་ཀི་ཧི་ཟེར་རྒྱུ་བྱས་ན་པས་ངས་བོས་མ་ཐུབ་འགྲོ། རྗེས་མ་རྗེས་མ་རྗེས་མ་ཡང་བླ་མ་དེ་ཁོ་རང་ལ་མཚོན་ཟུག་གི་ཡོད་ས་མ་རེད་པ། མཚོན་འགྲོ་གི་ཟུག་གི་མེད་ཡང་ཁོ་བློ་ཁོག་སྐྱེས་ནས་དེ་ཁོས་ཟེར་གི་འདུག་ང་འཇམ་དཔལ་མཚན་བརྗོད་འདོན་བཞིན་འདོན་བཞིན་འཛིང་འདི་ཚུགས། དེ་ནས་དཔལ་ལྡན་རྡོ་རྗེ་འཆང་གདུལ་དཀའ་འདུལ་བ་རྣམས་ཀྱི་མཆོག་དེ་འདི་ནས་ཁོ་འཇམ་དཔལ་མཚན་བརྗོད་འདོན་བཞིན་འདོན་བཞིན་བསད་ཆོག་བཞིན། འཇམ་དཔལ་མཚན་བརྗོད་འདོན་བཞིན་འདོན་བཞིན་དེ་བསད་ཡིན་ན་མིན་ན་གང་ཤེས། འཛིང་ཡོང་ན་མིན་ན་གང་ཤེས། འདི་ད་གང་ལྟར་ཨོ་ཁོ་བློ་གོམས་སོང་ན་དེ་ཉེན་ཁ་འདུག་བ། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་གོམས་པ་ཟེར་ཡ་དེ་ཞེད་སྣང་ཚ་པོ་ཞིག་རེད་འདུག་བ། བློ་གོམས་སོང་ན་ད་ལྟ་ཉོན་མོངས་པ་པ་རང་རྒྱུད་པའི་ཁ་ཡན་དུ་བཏང་ནས་པའི་ཁོ་གར་སོང་ད་པའི་བདག་པོ་མ་བརྒྱབ་པ་བྱས་ཁོ་པའི་གར་སོང་ཁོ་རང་གར་བྱས་བྱས་ནས་བྱས་བཅུག་བཞག་ན་ཉི་མ་གཅིག་ལ་པའི་ཞེད་སྣང་ཚ་པོ་ཞིག་བྱས་ནས་སོ་སོའི་གི་པའི་གར་སོང་ཅིག་ཧ་གོ་འདི་གོ་མེད་པར་ཅིག་གློ་བུར་དུ་དེ་ནི་པའི་ཞེད་སྣང་ཚ་པོ་རུ་ཆགས་འདྲ་དེ་འདྲ་ཉེན་ཁ་འདུག་བ། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་བསམ་བློ་བཏང་དགོས་པ་དེ་གལ་ཆེན་པོ་ཞིག་རེད་ཤག་རེད་པ། ངས་སྔོན་མ་ནས་ཅིག་ཁྱེད་རང་ཚོ་ལ་ལབ་མྱོང་ཡོད། ཅིག་དུད་འགྲོ་དེ་ཚོ་ད་ཁ་གྲག་མི་ཐུབ་པ་རེད་འདུག་ད་ཁ་ཅིག་གྲག་ན་དཔེ་བསགས་ས་རེད་ཟེར། ད་ང་ཚོ་མི་དེ་ད་ཁོ་ཚོས་ཁ་ཅིག་གྲག་ན་ཁྲིམས་ལ་གཏུག་གི་རེད་པ། ད་ཁྲིམས་ལ་ད་ག་དེ་ནི་ཁྲིམས་ལ་གཏུག་གི་རེད། དེ་འདྲའི་ཅིག་ཁྲིམས་རྩོད་པ་ཅིག་བྱུང་ཤག་ཁྲིམས་རྩོད་པ་ཅིག་ཁྲིམས་རྩོད་པ་ཞིག་ཁོ་ཉ་བསྲེགས་ས་ཅིག་མཐོང་རེད། ཉ་བསྲེགས་ས་ཅིག་མཐོང་དུས་ཙང་ཁོ་དེ་ཉ་དེ་གིས་ཁོ་ལ་ཅིག་ལབ་གི་ཡོད་པ་འདྲ་བོ་ཅིག་ད་ག་འདྲ་ཁོ་ ཁ་ནས་ད་ལབ་དགོས་མ་རེད། དེ་ཁོ་ཅིག་ཚོར་རེད། ཚོར་བ་སྐྱེས་ད་ཁོ་ཚོ་བཟོད་ཐབས་མེད་པར་ཆགས་ཏེ་ཁོ་ཁྲིམས་ལ་གཏུགས་བཞག་རེད་ད། དེ་ཉ་བསད་མཁན་དེ་ཁྲིམས་ལ་གཏུགས་བཞག་ཁྲིམས་ལ་གཏུགས་ཡོང་དུས་ཙང་ན་ཁོ་ད་ཕམ་འགྲོ་རོགས་ད། ཉ་ལ་ཚོར་བ་ཡོད་པ་དེ་ཁྲིམས་ཀྱི་ནང་ལ་ཡོད་མ་རེད་པ་དེ། དེ་ནས་ཡིན་དུས་ཙང་དེ་ཁོ་ད་ཕམ་སོང་རེད་པ། ཡིན་ན་ཡང་ད་ནམ་ཞིག་གི་ཚེ་ན་ད་དུད་འགྲོ་འདྲ་དེ་ཚོ་ཅིག་ཁ་ཅིག་གྲག་ཡོང་ན། ང་ཚོ་ད་ཚར་སོང་ད་མི་དེ། ད་ལན་རྒྱག་ཡ་མེད་པ་ད། ཁྱོད་རང་ཞིམ་པོ་འདུག་ངས་ཟས་བཞག་ཡིན་ཟེར་ན། ཆོག་ཟེར་གི་མི་འདུག་དེ་ནས་ཚུར་ཁྱོད་རང་ཞིམ་པོ་འདུག་ངས་ཟ་གི་ཡིན་ཟེར་ལབ། དེ་ནས་ཡིན་དུས་ད་དེ་གང་ཟེར་ད་སྤྱི་ཚོགས་འདི་ཚོ་རེད་གལ་མི་འདུག་ད། དེ་ནས་ཡིན་དུས་ཙང་ནས། དེའི་རྒྱུ་མཚན་བརྟེན་ནས་ད་ག་ད་རེད་བསམ་དང་གོ་ད་གལ་ཆེན་པོ་རེད་ཅིག་མི་འདྲ། ད་ལྟ་མི་ཡུལ་དུ་མི་ལུས་གཙང་པོ་རུ་སྐྱེས་ཀྱང་སེམས་རྒྱུད་སྤྱང་ཀི་དང་སྲིན་པོ་དང་འདྲ། དེ་འདྲ་ཡིན་དུས་ཙང་ནས་ད་ལྟ་མི་ཡི་ཡུལ་དུ་དེ་ནི་མི་ལུས་ཙམ་ད་ཐོབ་ཡོད་རེད། མི་ལུས་ཙམ་ཐོབ་ཡོད་རེད་དེ་ང་རང་ཚོའི་པའི་སེམས་རྒྱུད་དེ་སྤྱང་ཀི་དང་སྲིན་པོ་ནང་བཞིན་པའི་འཇིགས་སུ་རུང་བར་ཆགས་བསྡད་ཡོད་རེད་གསུངས། ད་དེ་འཇིགས་སུ་རུང་བ་ཡིན་པའི་གོ་དོན་ནི་ངས་ཁ་སང་ཞུས་པ་ནང་བཞིན་ང་ཚོས་དུས་རྒྱུན་དཔེར་ན་ཅིག་སྟག་དང་སེང་གེ་དང་གཟིག་དང་དྲེད་མོང་དང་དེ་ནས་སྤྱང་ཀི་ལ་སོགས་པ་དེ་དག་ཐམས་ཅད་འཇིགས་སུ་རུང་བའི་སྲོག་ཆགས་ཡིན་པ་ངོས་འཛིན་བྱེད་དགོས་རེད་པ། ད་ཡིན་པ་ཡིན་ནའི་དངོས་གནས་དྲང་གནས་བསམ་བློ་ཡག་པོ་བཏང་ན། འཛམ་བུ་གླིང་གི་གནས་སྟངས་མང་པོ་ཅིག་ལ་བསམ་བཏང་ན་འཇིགས་སུ་རུང་བའི་སེམས་ཅན་དེ་གཅན་གཟན་དེ་ང་རང་ཚོ་མི་དེ་ཆགས་ཏེ། འཇིགས་སུ་རུང་བའི་མི་དེ་བསམ་བློ་ཡག་པོ་བཏང་ན་རེད་འདུག་བ། ཅིག་འཛམ་གླིང་དམག་ཆེན་དང་པོ་གཉིས་པ་ཟེར་སྐད་ཆ་བཤད་དེ་དེ་ཚོ་བསམ་བློ་མིས་བཟོས་བཞག་རུང་བ། མ་གཏོགས་ཅིག་དུད་འགྲོས་ཅིག་འཛམ་གླིང་དམག་ཆེན་བརྒྱབ་ཟེར་སྐད་ཆ་གང་ཡང་ཡོད་མ་རེད། ད་ནང་བཞིན་ཅིག་སྲོག་ཆགས་དཔེར་ན། ག་ཞོ་ད་དཔེར་ན་སྟག་འདྲ་པོ་ཆ་བཞག་པ་ཡིན་ན་སྟག་ཁོ་རང་གི་ད་ཁོ་ཟས་ཀྱི་གཙོ་བོ་ཟེར་ན་འདྲ་འདུག་ཟ་ཡ་རུ་གཙོ་བོ་དེ་ཤ་རེད། ད་དེ་རིང་དུས་ཁོ་རང་གྲོད་ཁོག་ལྟོགས་པའི་སྐབས་ལ། དེ་ནས་རི་དྭགས་དེ་འདྲའི་རྔོན་ནས་ཁོས་ཤ་ཟ་གི་རེད། བསད་ཀྱི་རེད། ཤ་ཟ་གི་རེད། གྲོད་ཁོག་རྒྱགས་ཚར་ན། ཁོ་གང་ག་མ་བྱེད་ཕ་གིར་བསྡད་དུས་ཁྲིད་རེད་པས་དེ་འདྲའི་ཡོང་ནས་དམིགས་བསལ་གལ་ཆེན་པོ་འདུག་བ་གནོད་པ། ད་ང་ཚོ་གྲོད་ཁོག་རྒྱགས་ནས་མ་རྒྱགས་ནས་སེམས་ཅན་གསོ། འདི་གསོ་བ་ཙམ་དུ་མ་ཟད་པས་བསད། དེ་ནས་པགས་པ་བཤུས། པགས་པ་བཤུས་ནས་དེ་ཁོ་གྱོན། ཨ་ནི་སྤུ་བྲེགས། སྤུ་བྲེགས་ནས་དེ་ཡང་བེད་སྤྱོད་བཏང་། ད་གང་ལྟར་མི་བྱེད་དགུ་བྱེད་ཐམས་ཅད་ང་ཚོས་བྱེད་དེ་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ད་འཇིགས་སུ་རུང་བ་དེ་ད་ང་ཚོ་རེད་ཡོད་རེད། དེ་ཡང་སྙིགས་མའི་དུས་ན་ནད་མུག་མཚོན་གསུམ་གྱི་བསྐལ་དུས་སུ་སྐྱེས་པའི་ལུས་སེམས་སྡུག་བསྔལ་འབའ་ཞིག་གིས་ནོན་ལ་ཕྱི་མ་ངན་སོང་དུ་སྐྱེ་ངེས་པ། ད་དེང་སང་སྙིགས་མའི་དུས་ལ་ཡག་པའི་དེ་ནི་པའི་ལུས་སེམས་ལ་སྡུག་བསྔལ་འབའ་ཞིག་གིས་ཁྱབ་ནས་ཡོད་རེད། བདེ་བའི་གོ་སྐབས་དཀའ་ལས་ཁག་པོ་བྱས་ནས། ཅིག་ད་དེ་གོ་ང་རང་ཚོ་ད་ཞེ་དྲག་ཧ་གོ་མི་འདུག་བ། དེང་སང་གི་ཡར་ཐོན་ཅན་གྱི་པའི་རྒྱལ་ཁབ་དེ་ཚོའི་ནང་ཕྱིན་པ་ཡིན་ན་ཨ་ནི་གཞི་ནས་དངོས་གནས་དྲང་གནས་དུས་རབས་21པའི་ནང་དུ་སྐྱེས་ནས་སྐྱེས་པའི་ད་ག་རེ་ཟེར་མི་ཚེ་རུ་དེ་ག་འདྲས་ཅིག་རེད་དོ་གཞི་ནས་ཧ་གོ་འདུག་བ། དེ་རིང་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ཕྱི་མ་ངན་སོང་དུ་སྐྱེ་ངེས་པ། ད་གང་དུ་སྐྱེས་ན་ཡང་ཞི་ཁྲོའི་དབང་ཅན་གྱི་ལྷ་གནས་ཡན་དུ་མི་འགྲོ་བ། གཏན་སྡུག་བསྔལ་གཏན་སྡུག་བསྔལ། དུས་རྟག་པར་དམྱལ་བ་དུས་རྟག་པར་དམྱལ་བ། སྡུག་བསྔལ་ལ་སངས་དུས་མེད་པ། སྡུག་བསྔལ་སངས་དུས་མེད་པ་ཞེས་སོགས་ངག་ནས་བརྗོད་ཅིང་ཡན་ལག་བདུན་པ་སོགས་འདོན་བཞིན་པ། སེམས་ལ་འདི་ཁོ་ན་འགྲིམ་ཆགས་སུ་བསྒོམ། མིག་བཙུམ་ལུས་ངག་ཡིད་གསུམ་རྩེ་གཅིག་ཏུ་གལ་ཆེ། ད་དེ་ནས་འདི་འདྲའི་བསམ་བློ་བཏང་ནས་ཁ་ནས་ཡང་བས་དེ་འདྲའི་བརྗོད། ཨ་ནི་ཡན་ལག་བདུན་པ་ཡང་འདོན། སེམས་ལ་བས་དེ་ག་རང་ད་ལྟ་དེ་ག་རང་བསམ་བློ་བཏང་རྗེས། མིག་བཙུམ་ད་ལུས་ངག་ཡིད་གསུམ་བས་རྩེ་གཅིག་ཏུ་བྱས་ནས་སྒོམ་དགོས་རེད། སྤྱོད་ཚུལ་ལ་བསམ་པའི་སྒོ་ནས་ནི། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་གྲང་བ་ཚད་པ་རླུང་ནད་ཀྱི་ཟུག་གཟེར་བཟོད་གླགས་མེད་པའི་སྐྱེ་ལུགས་དེ་སྐྱེས་པ་ལ་སྡུག་སྣང་གར་སྲིད། དགའ་ཚོར་གྱི་ངང་ལ་འཁོར་བ་ཐོག་མེད་ནས་ད་བར་སོང་བ་མ་ཟད། ཚེ་ཐུང་དེ་འདིའི་ངང་ལ་མཇལ་དུ་བཅུག་པ་ནད་དེ་གསུམ་གྱི་ཟུག་རྔུ་དྲག་པོ་འབར་བ་ནི་ཚ་དམྱལ་གྲང་དམྱལ་གཞན་རིགས་དྲུག་གི་སྡུག་བསྔལ་སངས་དུས་མེད་པ་འདི་ལྟ་བུ་དེ་མྱོང་བ་དང་ཅི་འདྲ་རེ་སྒོམ་མོ། ད་དེ་གནད་ཀྱི་བསམ་པ་རེད་བ། ད་སྤྱོད་ཚུལ་གྱི་སྒོ་ནས་བསམ་བློ་བཏང་པ་ཡིན་ན། བོད་པའི་གི་སྨན་ལ་ཡ་དེ་ནི། སྨན་ལ་དེ་ནི་ནད་ལ་ཡ། ཉེ་བའི་རྒྱུ་དང་རིང་བའི་རྒྱུ། རིང་བའི་རྒྱུ་དེ་ཉེ་བའི་རྒྱུ་དེ་རླུང་མཁྲིས་བད་ཀན་ག་ས། རླུང་མཁྲིས་མ་རེད་མ་རེད་མ་རེད་ག་ཟེར་དེ། ད་རིང་བའི་རྒྱུ་དེ་དེ་ནས་དེ་རེད་ག་ས་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡིན་དུས་ཙང་ནས་རིང་བའི་རྒྱུ་དེ་ཟེར་བ་ད། བྱས་ཙང་ད་འདོད་ཆགས་ཀྱི་གྲང་བ། ཞེ་སྡང་གི་ཚད་པ། གཏི་མུག་གི་རླུང་ནད་སློང་གི་ཡོད། དེ་འདྲ་ཡིན་དུས་ཙང་ནས། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ནད་ཀྱི་རིང་བའི་རྒྱུ་དེ་དང་མ་བྲལ་གྱི་བར་དེ་སྲིད་དུ་ང་རང་ཚོ་དེ་ནི་བའི་གར་ཤོར་ཚ་གྲང་གི་ནད་ཀྱི་སྡུག་བསྔལ་གྱིས་མནར་ཡ་ཡིན་པ་ཐག་ཆོད་པ་རེད། དེ་འདྲ་ཐག་ཆོད་པ་རེད་དེ། ཡིན་ན་ཡང་ང་ཚོ་ད་དུང་ཡིན་ན་བའི་ཅིག་ཏོག་ཙམ་དགའ་དགའ་སྤྲོ་སྤྲོ་འདྲ་པོ་བྱས་ནས་འཁོར་བ་ཐོག་མེད་ནས་ད་ལྟ་བར་དུ་འདི་འདྲའི་བྱས་བྱས་སོང་བ་རེད། དེ་ཅིག་སྙིགས་དུས་ཀྱི་ཚེ་ཐུང་དེ་ཡང་འདི་འདྲའི་ཅིག་གི་ངང་ལ་ཡལ་དུ་འཇུག་བསྡད་ཡོད་རེད། ད་དེ་འདྲ་བའི་ནད་འདི་གསུམ་གྱི་ཟུག་རྔུ་དྲག་པོ་འབར་བ་དེ་དེ་ཚ་དམྱལ་གྲང་དམྱལ་ད་དེ་ཚོ་ཡིན་ན་ཡང་དེ་ནི་བའི་གར་ཤོར་བའི་འདོད་ཆགས་ཞེ་སྡང་གཏི་མུག་གསུམ་མངོན་དུ་གྱུར་པ་རེད། ད་དེ་འདྲའི་ཅིག་གི་མངོན་དུ་གྱུར་ནས་དེའི་རྣམ་སྨིན་གྱི་འབྲས་བུ་མངོན་དུ་གྱུར་ས་མ་རེད་པ། ད་དེ་འདྲའི་རེད་ཅིག་མངོན་དུ་གྱུར་པ་རེད། དེ་འདྲའི་ཟེར་གྱི་འདུག་བ། ད་དེ་བདེན་པ་རེད་འདུག་བ། དེ་མཚམས་མཚམས་ང་ཚོས་ཅིག་དེ་ལ་འདི་འདྲ་གསུངས་འདུག་བ། ག་རེ་ཟ། རྒྱུ་ཡི་ངན་སོང་གསུམ། འབྲས་བུའི་ངན་སོང་གསུམ། རྒྱུ་ཡི་ངན་སོང་གསུམ་ཟེར་དུས་ཙང་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རྒྱུ་ཡི་ངན་སོང་གསུམ་རེད། འབྲས་བུའི་ངན་སོང་གསུམ་ཟེར་དུས་ཙང་ནས་དེ་ནི་ང་རང་ཚོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་ཨ་ནི་འབྲས་བུའི་ངན་སོང་གསུམ། དེ་ནས་རྒྱུ་ཡི་ངན་སོང་གསུམ་དེ་ཡོད་པར་བརྟེན་ནས་འབྲས་བུའི་ངན་སོང་གསུམ་ཡོང་དགོས་པ་རེད། དཔེར་ན། ད་དམྱལ་བའི་ལྕགས་སྲེག་གི་ས་གཞི་ལ་ད་མེ་འབར་བ་ཅིག་ཚ་བའི་དམྱལ་བ་ལ་ལྕགས་སྲེག་གི་ས་གཞི་ལ་མེ་འབར་བ་དང་ཁ་ནང་མར་ཁྲོ་ཆུ་བླུགས་པ་ལ་སོགས་པ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་གས་དེ་ང་རང་ཚོ་ད་ལྟ་བའི་ཞེ་སྡང་སྐྱེ་བའི་རྣམ་པ་དང་མཐུན་པ་རེད་ཞེས། ཞེ་སྡང་སྐྱེ་བའི་སྐབས་ད་དངོས་གནས་དྲང་ཁོང་ནས་མེ་འབར་བ་ལྟ་བུ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། དེའི་སྐབས་ལ་བའི་ཁོག་པ་མེས་ཚིག་བསྡད་པ་ལྟ་བུ་ཅིག་ཁྲོ་ཆུ་བླུགས་བཞག་པའི་བཟོ་འདྲ་ཅིག་དེ་འདྲའི་ཅིག་གི་ད་རྣམ་པ་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད་པ་ཡིན་ཙང་དེའི་གི་ད་བའི་ག་རེ་རེད། དམྱལ་བ་ཐམས་ཅད་ད་སེམས་རང་གི་སེམས་ཀྱི་སྣང་བ་ཙམ་རེད་ཟེར་མཁན་ཅིག་ད་རེད་མ་རེད་ཟེར་མཁན་ད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་གང་ལྟར་ཡང་ཐེག་པ་ཆེན་པོའི་ལུགས་ལ་ད་ཐམས་ཅད་སེམས་ཀྱི་སྣང་བ་ཡིན་ཟེར་ལབ། སེམས་ཀྱིས་བཏགས་པ་ཙམ་ཡིན་ཟེར་བ་རེད་ད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་ཞེ་སྡང་གི་སྣང་བ་མངོན་དུ་གྱུར་ཡོང་དུས་ཙང་ནས་དེ་ནས་ཅིག་དམྱལ་བའི་རྣམ་པ་ཆགས་བསྡད་ཡོད་རེད། ད་དེ་ནས་ཡོང་བསྡད་ཡོད་རེད། ང་ཚོ་དཔེར་ན་འདོད་ཡོན་རེད་པ་ཅིག་འདོད་ཡོན་ཟེར་འདོད་ཡོན་ལྔ་ཡོད་རེད་པ། གཟུགས་སྒྲ་དྲི་རོ་རེག་བྱ་རེད་པ། བྱས་ཙང་འདོད་ཡོན་གྱི་བདེ་བ་ཅིག་མཐོང་བ་ཡིན་ན། ད་དཔེར་ན་གཟུགས་ལྟ་བུ་གཡོ་ལེགས་པོ་ཟས་ཁམ་གཅིག་ཁམ་བུ་གང་མ་གཏོགས་མེད་ན་ཡང་ཇ་ཧུབ་གཅིག་མ་གཏོགས་འཐུང་ཡ་མེད་པ་ཡིན་ན་དེ་ལ་ཡང་དེ་ག་རེ་ཟེར་འདོད་པ་འདྲ་པོ་ཟུག་ནས་དེའི་འདོད་པ་དེ་ཡང་བེད་སྤྱོད་ཐུབ་ཀྱི་ཡོད་མ་རེད། ཡོངས་འཛིན་དང་སོ་སོའི་གི་ཅིག་དགེ་བའི་བཤེས་གཉེན་དང་། དེ་ནས་ཅིག་ཡོངས་འཛིན་དམ་པ་རྣམས་ཀྱིས་དེ་བའི་གཏམ་དེ་ཚོ་བའི་རྣ་བ་ལ་རླུང་རྒྱུ་བ་ནས་བུང་རྒྱུག་འགྲོ་བ་རེད་ས། སྐད་ཆ་བཤད་ཡོང་དུས་ཙང་ནས་ཤུ་རྒྱུག་འགྲོ་བ་རེད་ས། སྐད་ཆ་དེ་ཚོ། དེ་ནས་ཅིག་དོན་མ་ཡིན་པའི་གཏམ་དཔེར་ན་ཆགས་པའི་གཏམ་ལྟ་བུ་ཉིན་དང་མཚན་འདྲེས་ནས་དེ་ནས་གཉིད་བཅག་ནས། གཉིད་ཅིག་དང་མ་ཉལ་བ་བྱས་ནས་པའི་བློ་གཏད་ནས་ཉན་ནུས་སྨྲ་ནུས་ཀྱི་རེད། དམ་པའི་ཆོས་ག་འདྲ་ཅིག་ཟབ་པོ་ཡོད་པ་ཡིན་ན་ཡང་ད་དེ་འདྲ་དེ་འདྲ་རེད་འདུག་བསམ་པ་རེད་པ་ཅིག་སྔོན་མ་དེ་སྒྲུང་ཡིག་སྒྲུང་ཅིག་ནང་ནས་བཙན་བྱོལ་དེ་རྡ་རམ་ས་ལ་ནས་ཕལ་ཆེར་བྲིས་བཞག་ཡོད་ཅིག་རེད། དེ་འདྲ་ཅིག་སྒྲུང་ཅིག་ནང་ལ་དེ་ངས་ཅིག་མཐོང་སོང་། ད་ནམ་རྒྱུན་དེ་སྤྱི་ཚོགས་ནང་དེ་འདྲའི་སྐད་ཆ་ཡོང་ནས། ད་དེ་རིང་རྒྱལ་བ་རིན་པོ་ཆེ་གིས་པའི་བཀའ་ཆོས་གནང་དུས་ཙང་ད་པའི་རྡ་རམ་ས་ལ་སྤོ་བོ་རྨོ་ཚང་མར་རྒྱུགས་འགྲོ་དགོས་རེད་པ་ད། ད་ག་ད་དེ་རིང་རྒྱལ་བ་རིན་པོ་ཆེ་བཀའ་ཆོས་ག་རེ་གནང་གི་འདུག་དྲིས་དུས་ཙང་ད་ནམ་རྒྱུན་ནང་བཞིན་རེད། ད་བྱམས་སྙིང་རྗེ་དང་གཅིག་བྱང་ཆུབ་སེམས་དང་སྟོང་པ་ཉིད་དང་གཅིག་ཟེར་རྟེན་འབྱུང་གི་ལྟ་བ་ད་ནམ་རྒྱུན་ད་ག་རང་རེད། ད་དེ་ནམ་རྒྱུན་ད་ག་རེད་རེད་པ་གཡུག་བཞག་རེད་མ་གཏོགས་དེ་དམིགས་བསལ་ཅིག་ག་རེ་ཞུ་དང་། དཀོན་མཆོག་ལ་སོགས་པ་མོས་གུས་ཀྱི་རང་རེད། དེ་འདྲའི་ད་དེ་འདྲའི་གི་པའི་སྤྱོད་པ་ངན་པ། ཞག་པོ་གཅིག་ནི་མིན། ཟླ་བ་གཅིག་ནི་མིན། ལོ་གཅིག་ནི་མིན། མི་ཚེ་གང་པོ་དེ་ལ་འདི་འདྲའི་གི་སྤྱོད་པ་ངན་པ་དེ་འདྲའི་རྐྱེན་དེ་རེད། དེ་འདྲ་ཡིན་དུས་ཙང་ནས་ད་འདི་འདྲའི་གི་པའི་རང་བཞིན་ངན་པ། འདི་འདྲའི་ཅིག་པའི་བཅོས་ཐབས་མེད་པ་འདི་འདྲའི་ཅིག་ད་ད་རེས་འཁོར་བ་ལས་མ་ཐར་ན། དེ་ནས་མ་འོངས་པ་ལ་རེ་བ་མེད་སྙམ་པ་འདྲ་བོ་ཅིག་བྱས་ནས། དེ་ནས་ཁ་ལ་ག་རེ་འདོན་དགོས་རེད་ཟེར་ན། བདེ་བ་འདོད་ཀྱང་བདེ་བར་ངོ་མི་ཤེས། སྡུག་བསྔལ་སྤང་འདོད་སྡུག་བསྔལ་ངོ་མི་ཤེས། བདེ་བའི་ཐབས་ལ་དགྲ་ལྟར་བགྲོད་པ་ནི། སྡུག་བསྔལ་རྒྱུ་ལ་སྨན་བཞིན་བསྟེན་པ་ཡིས། སྔོན་ཆད་གསང་དུས་མེད་པའི་བསམ་བརླག་པོ། ད་ནི་བསམ་པས་ཟིན་པའི་དུས་ལ་བབ། ད་དེ་ཁ་ནས་མང་པོ་བརྗོད་ནས་དེ་ནི་བའི་སེམས་ལ་ཡ་ཅི་འདྲེན་འདྲེན་ཅི་འདྲ་བྱེད་དགོས་རེད། ག་རེ་ཟེར་ན་བདེ་བ་འདོད་ཀྱི་ཡོད་རེད་དེ། བདེ་བ་ནི་ངོ་ཤེས་ཀྱི་ཡོད་མ་རེད། བདེ་བ་འཁྲུལ་མེད་དེ་ངོ་ཤེས་ཀྱི་ཡོད་མ་རེད། སྡུག་བསྔལ་སྤོང་འདོད་ཡོད་རེད་དེ། སྡུག་བསྔལ་ག་རེ་ཡིན་ངོས་ཟིན་གྱི་ཡོད་མ་རེད། སྡུག་བསྔལ་ལ་བདེ་བར་འཁྲུལ་བསྡད་ཡོད་རེད། བདེ་བའི་ཐབས་ལ་ནི། དེ་ནི་པའི་དགྲ་ལྟར་དུ་བྲོས་ནས། སྡུག་བསྔལ་གྱི་རྒྱུ་ལ་ནི་སྨན་བཞིན་དུ་བསྟེན་བསྡད་ཡོད་རེད། དེ་ནས་ད་སྨྱོན་པ་སྨྱོན་པ་སྨྱོན་པའི་ནང་སྨྱོན་པ་ཆེན་པོ་རེད། ད་དེ་ནས་སྨྱོན་པ་ཆེན་པོ་འདི་གསང་དུས་མེད་པའི་ད་དངོས་གནས་དྲང་གནས་ད་ང་པའི་ག་རེ་ཟེར་དགོས་རེད། ད་ཅིག་དཔེ་བསགས་སོང་བསམ་ནས་དེ་འདྲའི་ཅིག་ཁ་ནས་མར་བརྗོད། སེམས་ལ་ཡང་རྒྱུད་ལ་ཡང་ཅི་འདྲེན་འདྲེན་བྱས་ནས་སྒོམ་དགོས་རེད། འདི་ཡང་ཁ་སྟོང་ངག་འཁྱལ་ཙམ་མ་ཡིན་པར་ཉིན་མཚན་ཁ་ཁྱེར་དུ་བཏང་བ་བཞིན་འགྱུར་ཞིང་སྙིང་རླུང་འཆོར་ཆོག་པོ་མ་སྒོམ་གྱི་བར་དུ་སྒོམ་མོ། ད་འདི་ཁ་ཏོན་ཙམ་མ་ཡིན། ད་འདུག་སེ་འདོན་ཁ་ཏོན་དེ་བདེ་བ་འདོད་ཀྱང་སྡུག་བསྔལ་ངོ་མི་ཤེས། སྡུག་བསྔལ་སྤོང་ཀྱང་བདེ་བ་ངོ་མི་ཤེས། ད་ཡ་ཡ་ཡ་ཟེར་དེ་འདྲས་མིན་ད། ཉིན་དང་མཚན་ལ་དཔེ་འདི་འདྲ་རྐྱང་བསམ་བློ་བཏང་། གདོང་པ་ཞིག་དང་འགྱུར། དཔེ་སྙིང་རླུང་ཅིག་དང་ཏིག་ཙམ་ལངས་ནས་དཔེ། ཡིན་མིན་སེམས་པ་ཅིག་དང་མ་སྐྱིད་ཆགས་ནས་དེ་འདྲའི་བྱས་བྱས་བར་དུ་སྒོམ་དགོས་རེད། ད་ཡིན་ན་ཉེན་ཁ་ཡོད་ཟེར་ད། ཨེམ་ཆི་ཞིག་ཁྲིད་ལས་མ་བཞག་ན། རྒྱུད་གསོར་མི་རུང་བའི་སྒོ་ནས་སྒོམ་པ་ནི། ད་དེ་རང་བཞིན་གྱི་སྒོ་ནས། ད་རྒྱུད་གསོར་མི་རུང་བའི་སྒོ་ནས་སྒོམ་པ་ཟེར་དུས་ཙང་ནས་ང་རང་ཚོ་གི་པའི་མི་གཤིས་ཡང་ང་རང་ཚོ་རང་རྒྱུད་དེ་བཟོ་རྒྱུ་བཅོས་རྒྱུ་མེད་པ། དེ་ནི་པའི་ག་རེ་ཞུ་རེད་ད། དེ་འདྲ་ཡིན་པའི་སྒོ་ནས་སྒོམ་པ་ནི། རང་བཞིན་འདི་འདྲ་གལ་སྲིད་ཆོས་སྒོར་ཞུགས་བློ་འདྲ་བྱས་པ་ཡིན་ཀྱང་དམ་ཆོས་སྙིང་པོ་ལག་ཏུ་ལེན་པ་ནི་བློས་མ་བོར། དམ་བཅའ་ལ་བློ་ཆགས་ཀྱིས་ཕན་པ་མི་འགྱུར་བ་ནི་མེད། མཁས་གྲུབ་ཀྱི་བླ་མ་དག་ནི་མ་མཇལ། མཇལ་ཡང་དེ་ཡི་རྣམ་ཐར་ནི་མ་གོ། འཆི་བས་འཇིགས་པའི་གྲོགས་བསམ་ཡོད་ནི་མ་འཁོར། དེས་ན་དུས་ད་ལྟ་ལས་སངས་རྒྱས་ཀྱི་བསྟན་པ་མཇལ་བ་ནི་མི་སྲིད་པ་ཙམ་ཡིན་པས། འདི་འདྲ་བསམ་ནས་འཁོར་བ་ནས་ཐར་ཐབས་ཤིག་མི་བྱེད་ཀ་མེད་དོ་ཞེས་བསམ་ཞིང་ངག་ཏུ་བརྗོད་ཅིང་སྒོམ་མོ། དེ་ནས་ཡིན་དུས་ཙང་ད་ང་ཚོ་འདི་འདྲའི་ཅིག་གི་དེ་ནས་པའི་རང་བཞིན་ངན་པའི་དབང་དུ་བཏང་བཞག་པ་ཡིན་ན་དེ་ནས་པའི་ག་རེ་ཞུ་རེད། ད་མི་པའི་ཡ་མེད་ཆགས་འགྲོ་རེད། ཆོས་སྒོ་ལ་ཞུགས་ཁ་བྱས་པ་ཡིན་ན་ཡང་། ཆོས་ཀྱི་སྒོ་ལ་ཞུགས་ཁ་བྱས་པ་ཡིན་ན་ཡང་། དམ་ཆོས་སྙིང་པོ་ལག་ཏུ་ལེན་པ། དམ་ཆོས་ཀྱི་སྙིང་པོ་པའི་ལག་ལེན་བསྟར་ཡ་དེ་ནི་སོ་སོས་ལག་ལེན་བསྟར་མ་ནུས། དེ་ནས་ཅིག་དམ་བཅའ་དང་ཅིག་ཐག་གཅོད་མང་པོ་རེ་བྱས་ཡོད་རེད་དེ། དེ་ཚོ་ནི་ག་ལེ་ག་ལེ་འགྱུར་འགྲོ་གི་ཡོད་རེད། མཁས་གྲུབ་ཀྱི་བླ་མ་དམ་པ་དག་ནི་དང་པོ་མཇལ་རོགས་བྱེད་ཀྱི་མ་རེད། དེ་ནས་གཉིས་པ་མཇལ་བའི་དབང་དུ་བཏང་པ་ཡིན་ན་དེའི་རྣམ་ཐར་དེ་ནི་ཚུར་འགོར་རོགས་བྱེད་ཀྱི་མ་རེད། ད་འགོར་མི་འགོར་ཟེར་ཡ་དེ་ཆུ་ཁོ་ན་ཚ་ནང་བཞིན་ཚུར་འགོར་ཡོང་ཡ་བྱས་ཡོད་མ་རེད་པ། ད་སོ་སོའི་གི་དེ་རྣམ་ཐར་དེ་རྗེས་སུ་བསླབ་གི་མ་རེད། འཆི་བས་འཇིགས་པའི་ཅིག་འཆི་བས་འཇིགས་པའི་གྲོགས་ཅིག་དེ་བསམ་བློ་གཏོང་ཤེས་མཁན་རེད་པ། དེ་འདྲས་སོ་སོ་ལ་གྲོགས་པོ་བཟང་པོ་དེ་འདྲས་ཡོད་པ་ཡིན་ན་ཅིག་ཁོ་ཚོས་བསླབ་བྱ་ར་རྒྱག་གི་རེད་དེ། དེ་ནས་སོ་སོའི་འཁྲིས་ལ་མེད། དེ་འདྲས་ཡིན་དུས་ད་ད་ལྟ་སངས་རྒྱས་ཀྱི་བསྟན་པ་མཇལ་བ་དེ་ད་དེ་འདྲས་ཡིན་དུས་ང་ཚོས་བསམ་བློ་དགུ་འགྱུར་གྱི་བཏང་ནས་པས་བསམ་བློ་དགུ་འགྱུར་བཏང་ནས་ད་ལྟ་སངས་རྒྱས་ཀྱི་བསྟན་པ་དེ་མཇལ་བསྡད་ཡོད་རེད། མ་འོངས་པ་ལ་འདི་འདྲས་མཇལ་བ་ཅིག་སྲིད་ཀྱི་མ་རེད། དེ་འདྲས་ཡིན་དུས་ད་ད་རེས་ཅིག་མི་བྱེད་ཀ་མེད་ཡིན་བསམ་ནས། དེ་ནས་ཡང་ངག་ཏུ་འདི་བརྗོད་དགོས་རེད། བླ་མ་སངས་རྒྱས་ཀྱིས་ཀྱང་སྐྱབས་མ་ནུས། དམ་ཆོས་ཆར་ཆེན་ཕོག་ཀྱང་འགོག་མ་ནུས། དམ་པ་རྣམས་ཀྱི་སྙིང་རྗེ་འཕེལ་བས་ནི། མགོན་མེད་ང་ཡིས་ད་ནི་སྐད་ཅིག་འདོན། ཅེས་ཡང་བསམ་པར་བྱའོ། ད་ཁ་ནས་ཨ་ནི་པའི་སངས་རྒྱས་རྣམས་ཀྱིས་ཀྱང་སྐྱབས་མ་ནུས་པ། དམ་ཆོས་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་ལ་སོགས་པ། དེ་པའི་དམ་པའི་ཆོས་ཀྱི་གདམས་ངག་ཕོག་ཀྱང་འགོག་མ་ནུས་པ། དེ་ནས་དམ་པ་རྣམས་སྙིང་རྗེ་སྐྱེ་བ། དེ་འདྲས་ཀྱི་སྐྱབས་མེད་མགོན་མེད་བདག་གིས་ད་ད་རེས་ཅིག་ཡར་རྒྱས་ཅིག་མ་བཏང་པ་ཅིག་ད་རེས་འགྱུར་བ་ཅིག་མ་བཏང་ན་འགྲིག་མ་སོང་བསམ་པར་དེ་བྱ་བ། བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན། འཁོར་བ་འདི་ནི་པའི་ག་རེ་ཟེར་སར་ཀལ་ནང་བཞིན། དེ་ནི་པའི་ག་རེ་ཟེར་ཅིག་ད་འཁོར་བ་ཟེར་དེ་ཁ་ཤས་སམ་འཁོར་བ་ཟེར་དུས་ཙང་ནི་ཅིག་ས་ཆ་རུ་ཅིག་བསམ་བཏང་འདུག་བ། ཅིག་ད་ཁ་ཤས་ཅིག་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཁྱིམ་སྤངས་ནས་དགོན་པའི་ནང་གྱུར་ནས་ད་འཁོར་བ་སྤངས་པ་རེད་ཟེར་ཞིག་འདུག་བ། ད་དེ་དངོས་གནས་དྲང་གནས་འཁོར་བ་སྤངས་པ་དངོས་གནས་བྱ་མ་རེད་པ་ད། དེ་རིང་ཡིན་དུས་ཙང་ནས། འཁོར་བ་ཟེར་ཡ་དེ་ལས་ཉོན་གྱི་འཁོར་ལོ་བར་མེད་དུ་འཁོར་ནས་ཡོད་བསྡད་པ་དེ་ལ་འཁོར་བ་ཟེར་གྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས། ད་ང་རང་ཚོ་ད་ལྟ་ཅིག་འཁོར་བ་མཐའ་མེད་དུ་སྐྱེ་བའི་ལས་དང་ཉོན་མོངས་པ་ནི་སྐད་ཅིག་རེ་རེ་ལའང་པའི་གྲངས་མེད་པ་མང་པོ་ཅིག་ང་རང་ཚོ་བསགས་ཚར་འདུག་དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་མ་འོངས་པ་ལ་དེ་ནི་ང་རང་ཚོ་མི་ཤི་བ་བྱས་ནས་ སྡོད་ཡག་ཅིག་ཡོད་ན་ད་འགྲིག་གི་འདུག་ཡིན་ན་ཡང་མི་ཤི་བ་ཅིག་སྡོད་ཡག་ཡོད་མ་རེད། ཤི་འགྲོ་གི་རེད། ཤི་བའི་རྗེས་ལ་དེ་ནི་ག་པར་སླེབས་ཧ་གོ་ཡག་ཡོད་མ་རེད། དེ་ནས་དུས་ད་ལྟ་ནས་ག་རེ་ཞུ་རེད། དམ་པའི་ཆོས་ཅིག་ཉམས་ལེན་བྱས་ནས། གང་ལ་ཡང་པའི་ཆགས་སྡང་སྤངས་ནས། ཆགས་སྡང་བྱས་ཡག་དེ་ཚོ་པའི་ལས་ཀ་པའི་ག་རེ་ཞུ་དོན་མེད་སྙིང་པོ་མེད་པ། དོན་མེད་པ་དེ་འདྲ་ཅིག་ཡིན་པ་ལ་སྤངས་ནས། དེ་ནས་འཁོར་བའི་སྡུག་བསྔལ་བསམ་ན། དེ་འདྲ་བྱས་ནས་ཨ་ནི་སྒོམ་དགོས་རེད་གསུངས།